རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཅིག་ཁྱེད་རང་ཚོར་མཉམ་སྤྱོད་ཞུ་དགོས་བསམ་སོང་། དགོང་མོ་རྡ་རམ་ས་ལ་སླེབས་བསྡད་དུས། གྲོགས་པོ་གྲོགས་མོ་མང་པོ་ཅིག་མཇལ་སོང་། དམིགས་བསལ་གྱིས་ནི་དེ་རིང་ཁ་སང་གསར་འགྱུར་མ་བཟོས་ཙང་གསར་འགྱུར་བཤད་རོགས་བྱེད་གསུང་མཁན་མང་པོ་བྱུང་སོང་། བྱས་ཙང་དེ་རིང་གུས་མོས་དུས་ཚོད་ཞིག་བཏོན་བྱས་རྒྱལ་སྤྱིའི་གསར་འགྱུར་སྐད་གྲགས་ཆེ་ཤོས་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ད་རྐང་རྩེད་སྤོ་ལོ་རྩེད་དགའ་པོ་ཞེ་དྲག་ཡོད་རེད་པ། དམིགས་བསལ་བུ་དེ་ཚོ་ཡིན་ན། བྱས་ཙང་བུ་དེ་ཚོ་ལ་མཚོན་པ་ཡིན་ན། དེ་རིང་གི་གནས་ཚུལ་དེ་སེམས་སྐྱོ་བའི་གནས་ཚུལ་ཞིག་རེད་ཤག་ད་ལྟ་རྒྱལ་སྤྱིའི་ཐོག་ལ་དམིགས་བསལ་གྱི་དབྱིན་ཇི་ལུང་པའི་ལི་ཝར་པུལ་ཟེར་འདུག་ལི་ཝར་པུལ་ཞེས་པའི་ཨ་ནི་རྐང་རྩེད་སྤོ་ལོ་རྩེ་སའི་ཚོགས་པ་ནང་ལ་ཨ་ནི་གྲགས་ཅན་གྱི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་མིང་ཌི་ཡོ་གོ་ཨོ་ཏ་ཞེས་པ་དེ་སྤྱི་ལོ་1996ལོའི་སྤྱི་ཟླ་12པའི་ཚེས་14ལ་པོར་ཅུ་གལ་ཞེས་པའི་ས་ཆ་དེ་ལ་སྐྱེས་ཤག་ཟེར་བ། ཁ་སང་ད་ཁ་སང་རང་བྱུང་ཤག་དོན་རྐྱེན་ཅིག་སྤྱི་ཟླ་7པའི་ཚེས་3་2025ལ་ཨ་ནི་མོ་ཊ་རྡུང་གི་ཤོར་བྱས་རེད་པ། སི་པེན་ཞེས་པའི་ས་ཆ་དེ་ལ་ཨ་ནི་ཁོ་རང་ད་ཚེ་ལས་འདས་ཤག་ཟེར་བ། མོ་ཊ་ཅིག་རྡུང་གི་ཤོར་དུས་ཙམ་པས། བྱས་ཙང་ཨ་ནི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་རྩེ་མཁན་དགའ་མོས་གནང་མཁན་མང་པོ་ཅིག་ཡོད་རེད་པ། ད་གོ་ལ་ཁྱོན་ཡོངས་ལ་ཁོ་རང་ཚོ་ལ་མཚོན་པ་ཡིན་ན་ཨ་ནི་སེམས་སྐྱོ་དགོས་པའི་གནས་ཚུལ་ཅིག་རེད་ཤག་ཟེར་བ། ཁོ་རང་ད་དགུང་ལོ་28ཟེར་ལོ་ཆུང་ཆུང་ཞེ་དྲག་རེད་པ། ཁོ་རང་གི་སྤུན་ཀྱག་ཞིག་འདུག་རེད་པ། བྷ་ར་དར་ཟེར་བ། ཨན་ཏྲོ་སིལ་ཝ་ཟེར་དེ་ནི་ལོ་25རེད་ཤག་ཁོ་གཉིས་གཉིས་མཉམ་དུ་མོ་ཊའི་ནང་ལ་འདུག་མོ་ཊའི་ནང་འགྲོ་དུས་ཙམ་པས་ཨ་ནི་གྲོངས་ཤག་ཟེར་བ། ཁ་སང་གི་ཁ་སང་སི་པེན་ཞེས་པ་དེ་ས་ཆ་དེ་ལ་གྲོངས་ཤག་ཞོགས་ཀས། གྲོངས་དུས་ལོ་28རེད་ཤག་ཁོ་རང་ཆ་མཚོན་པ་ཡིན་ན་ཆང་ས་བརྒྱབ་ཚར་ཙམ་རེད་ཤག་རེད་པ། ཆང་ས་བརྒྱབ་བྱས་ཁོ་རང་གི་དགའ་རོགས་ཤིག་འདུག་ལོ་རྒྱུན་རིང་པོ་ཅིག་དགའ་རོགས་ཕྱིན་བྱས་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་གསུམ་འདུག་སྤུ་གུ་གསུམ་བྱས་ཨ་ནི་ཆང་ས་བརྒྱབ་བྱས་བདུན་ཕྲག་གཉིས་ཕྱིན་ཡོད་མ་རེད་ཟེར། འོ་འདྲ་བྱས་ནས་མོ་ཊ་རྡུང་གི་ཤོར་བྱས་གྲོངས་ཤག་གོད་ཆག་འདི་ནང་ལ། གོད་ཆག་བྱུང་དུས་ཙམ་པས་ཨ་ནི་ཁ་སང་ཞོགས་ཀས་ཆུ་ཚོད་12དང་ཕྱེད་ཀ་རེད་ཤག་ཟེར་བ། ད་ལྟ་སི་པེན་གྱི་ས་ཆ་འདི་རེད་ཤག་ས་ཆ་འདིའི་མིང་ལ་A52 A52 Road in ཛ་མོ་ར་ཞེས་པའི་ས་ཆ་ཞིག་འདུག་ར། སི་པེན་ནང་ལོགས་འོ་འདི་ལ་གྲོངས་ཤག་རྐང་རྩེད་སྤོ་ལོ་རྩེ་མཁན་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཆེན་པོ་ཡོད་ཀྱོག་གི་ལོ་28འདི་ཁོ་རང་དང་ཁོ་རང་གི་གཅུང་པོ་རེད་པ། གཅུང་པོ་མོ་ཊ་བཏང་བྱས་ལམ་བོ་ཇི་ནི་ན་ཟེར་མོ་ཊའི་མིང་ལ། Lamborghini? ལམ་བོ་གི་ནི་ན་ཟེར་བ། Lamborghini? མོ་ཊ་དེ་དཔེ་སྐད་གྲགས་ཆེན་པོ་བྱས་གོང་ཆེན་པོ་འདྲ་ཡིན་ཟེར། མི་ཕྱུག་པོ་བཏང་ཡག་གི་མོ་ཊ་ཅིག་རེད་ཤག་འོ་དེ་མེ་འཁོར་ཤོར་བསྡད་ཤག་ཟེར་བ། ལམ་ཁ་ཟུར་འདུག་ཨ་ནི་མེ་སྐྱོན་ཤོར་བྱས་ཁོ་གཉིས་གཉིས་སྐྱབས་ཐུབ་མི་འདུག་བྱས་ཙང་ཨ་ནི་ས་གནས་ས་ཐོག་གི་ཉེན་རྟོག་པ་ཡོད་རེད་པ། འོ་དེ་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཞུ་ཡ་ཡིན། ད་ལྟ་རྐང་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཆེན་པོ་དེ་ཁོ་གཉིས་གཉིས་གྲོངས་པ་རེད་པ། དེ་དང་འོག་མ་དེ་གྲོངས་དུས་ཙམ་པས་ཁོ་རང་གི་ད་གྲོངས་ཚར་བའི་རྗེས་སུ་མྱ་ངན་ཞུ་མ་རེད་པས། འོ་འདི་ལོ་མཆོད་ཟེར་བ། ད་ང་ཚོ་བོད་པ་ཡིན་ན་ལོ་མཆོད་དེ་ནི་སྤྱི་ཟླ་ད་ལྟའི་གཟའ་སྤེན་པ་འབྱོར་བ་ཆུ་ཚོད་ཞོགས་ཀས་ཆུ་ཚོད་10པ་ལ་བཏང་ཡ་རེད་ཤག་ཟེར་བ་བྱས་ཤག་ཁོང་ཚོ་ཡེ་ཤུ་རེད་པ། ཡེ་ཤུ་གི་མཆོད་ཁང་ཅར་ཆི་ནང་ལོགས་བཏང་ཡ་རེད་ཤག་འོ་འདི་CNNགསར་ཁང་ནང་མཉམ་སྤྱོད་བྱས་ཤག་རྐང་རྩེད་སྤོ་ལོ་རྩེ་མཁན་དེ་ཁོ་རང་མཚོན་པ་ཡིན་ན་ད་ལྟ་དབྱིན་ཇིའི་ལུང་པའི་ལི་ཝར་པུལ་ཊིམ་ཟེར་ཞིག་འདུག་འོ་དེའི་ནང་ལོགས་ལ་པི་རི་མི་ཡར་ལིག་ཟེར་དེ་རྐང་རྩེད་སྤོ་ལོ་རྩེ་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་ཤག་ཟེར་བ། ཊོབ་20ཟེར་འདུག་ད་མི་མང་པོ་ཅིག་ཡོད་རེད་པ། དེ་ནང་ལ་ཨང་20པ་དེ་ཆགས་བསྡད་ཤག་ཟེར་བ། སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ནས་ལི་ཝར་པུལ་FCཟེར་འདུག་འོ་དེ་ག་རེ་འདུག་ཞུས་པ་ཡིན་ན་ལི་ཝར་པུལ་ཕུཊ་བོལ་ཀ་ལབ་རེད་ཤག་ད་འཛམ་གླིང་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་དབྱིན་ཇི་ལུང་པའི་རྐང་རྩེད་སྤོ་ལོ་རྩེ་ཡས་ཞིག་འདུག་འོ་དེ་རེད་ཤག་ཟེར་བ། ད་ལྟ་ས་ཆ་རྐང་རྩེད་སྤོ་ལོ་རྩེ་ཡས་ཀྱི་འགྲན་བསྡུར་གྱི་རྩེ་ས་དེ་ས་ཆ་ག་པར་ཆགས་བསྡད་འདུག་ཞུས་པ་ཡིན་ན་ལི་ཝར་པུལ་ཞེས་པ་དེ་དབྱིན་ལན་ནང་ལོགས་དབྱིན་ཇི་ལུང་པའི་ནང་ལོགས་ཀྱི་ཡོད་པའི་ས་ཆ་ལི་ཝར་པུལ་ཞེས་པ་དེ་ལ་ཆགས་བསྡད་ཤག་ཟེར་བ། ཁོང་ཚོ་པི་རི་མི་ཡར་ལིག་ཟེར་འདུག་རྐང་རྩེད་སྤོ་ལོ་རྩེ་བྱས་འགྲན་བསྡུར་རྩེ་བྱས་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་སྤྱི་ལོ་1892ལོ་ལ་ཨ་ནི་གསར་འཛུགས་གནང་རྒྱུ་ཅིག་རེད་ཤག་ཟེར། ད་ལོ་མང་པོ་ཞེ་པོ་ཅིག་ཕྱིན་ཚར་བ་རེད་པ། ཨ་ནི་འདི་རེད་ཤག་ལི་ཝར་པུལ་ཞེས་པ་མཚོན་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་དང་རྒྱལ་སྤྱིའི་རྒྱལ་ཁབ་མང་པོ་ཅིག་ནང་ལ་རྩེ་བསྡད་ཡོད་པ་འོ་འདི་རེད་ཤག་དབྱིན་ཇི་ལུང་པ་གཅིག་པོ་མིན་པ་བྱས་ད་རྐང་རྩེད་སྤོ་ལོ་རྩེ་བསྡད་མཁན་གྱི་གྲོགས་པོ་གྲོགས་མོ་ཁྱེད་རང་ཚོ་མཁྱེན་གྱི་རེད་པ། བྱས་ཙང་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་པ། མི་དེ་ད་ལྟ་གྲོངས་སྐྱོབ་ཕོ་གསར་རྐང་རྩེད་སྤོ་ལོ་རྩེ་མཁན་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཁོ་རང་ལ་ད་དགའ་མོས་བྱེད་མཁན་གོ་ལ་ཁྱོན་ཡོངས་ལ་ཧ་ཅང་གི་མང་པོ་འདུག་ཞུ་ཡ་ཡིན། ཁོ་རང་ཆ་མཚོན་པ་ཡིན་ནའི་ལས་2019ལོ་ལ་ད་ལྟ་པོར་ཅུ་གལ་གྱི་ཨ་ནི་རྐང་རྩེད་སྤོ་ལོའི་འགྲན་ཚོགས་ནང་ལ་ཞུགས་ཤག་རེད་པ། ཁོ་རང་ལ་རྒྱལ་ཁ་ཐོབ་བྱས་ཨ་ནི་སྐད་གྲགས་ཆེན་པོ་ཅིག་ཆགས་བྱས་ཨ་ནི་ད་ལྟ་དབྱིན་ཇི་ལུང་པའི་ལི་ཝར་པུལ་ཕུཊ་བོལ་ཀ་ལབ་ཟེར་འདུག་རྐང་རྩེད་སྤོ་ལོའི་འགྲན་ཚོགས་ནང་ལ་ཞུགས་ཐུབ་ཤག་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ ཨོ་ད་གོ་ལ་ཁྱོན་ཡོངས་ལ་ཁོ་རང་ལ་དགའ་པོ་བྱེད་མཁན་གྱི་མི་དེ་ཚོས་ག་རེ་ཟེར་འདུག་ཟེར་བ། ཨ་ནི་གསར་ཁང་ནང་ལ་ཨོ་ཁོ་རང་ཡིན་པ་ཡིན་ན་ཨོ་མཚོན་པ་ཡིན་ན་རྐང་རྩེད་སྤོ་ལོ་ཟེར་བ་དགའ་མོས་བྱེད་མཁན་མི་མང་པོ་ཅིག་གི་སེམས་ནང་ལ་ཨ་ནི་ཨོ་དཔེ་ཨོ་དགའ་པོ་བྱེད་དགོས་ཡ་གི་མི་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་ནང་བཞིན་ཁོ་རང་ཆང་ས་བརྒྱབ་བྱས་ཨ་ནི་ཉི་མ་10་མ་ཕྱིན་ཡོད་མ་རེད་ཟེར། ཁ་སང་སྤྱི་ཟླ་6་པའི་ཚེས་པ་22་ནང་ལ་ཨ་ནི་ཁོ་གཉིས་གཉིས་ཆང་ས་བརྒྱབ་ཤག་རེད་བ། ཆང་ས་བརྒྱབ་བྱས་ཁོ་རང་གཉིས་བར་དུ་ལ་ད་ཁོ་རང་ལ་དགའ་རོགས་ཤིག་འདུག་དགའ་རོགས་དེ་ཁོ་གཉིས་གཉིས་བར་དུ་སྤུ་གུ་གསུམ་འདུག་བ། སྤུ་གུ་གསུམ་བྱས་ནི་ད་དུས་ཚོད་ཐུང་ཐུང་ཅིག་ནང་ཆང་ས་བརྒྱབ་ཚར་སོང་དུས་ཨ་ནི་ཁོ་རང་ད་ལྟ་སི་པེན་ནང་ལ་སི་པེན་ཞེས་པའི་ས་ཆ་དེ་ནང་མོ་ཊ་བཏང་བྱས་འགྲོ་དུས་མོ་ཊ་སྐད་གྲགས་ཆེན་པོ་གོང་ཆེན་པོ་དེ་བཏང་དུས་ཨ་ནི་མེ་ཤོར་བྱས་རེད་བ། མོ་ཊ་དུང་ཁ་ཤོར་བྱས་འདུག་སེ་ཚེ་སྲོག་མེད་པ་ཆགས་དུས་ཙམ་པ་ཨ་ནི་མི་མང་པོ་ཅིག་གིས་དེ་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་ཨོ་ད་ཨོ་ཕངས་པོ་ཞེ་དྲག་རེད་ཟེར་འདུག་བྱས་ནས་སྤྱི་ཚོགས་དྲ་ལམ་ནང་གསར་ཁང་ནང་ལ་མཉམ་སྤྱོད་གནང་ཤག་རྐང་རྩེད་སྤོ་ལོ་དང་འབྲེལ་བའི་རྐང་རྩེད་སྤོ་ལོ་རྩེ་མཁན་གྱི་གྲགས་ཅན་གྱི་མི་སྣ་འདས་གྲོངས་ཕྱིན་པ་དང་འབྲེལ་བའི་ཨ་ནི་གསར་འགྱུར་དེ་ཞུ་མཚམས་བཞག་ཡིན། སྲིད་འཛིན་ཊམ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་ཁོ་རང་གིས་ཨ་རིའི་ནང་ལོགས་ལ་རྟག་པར་ཁ་ནས་ཅིག་བཤད་བསྡད་འདུག་ག་The Big Beautiful Bills། དབྱིན་ཇིའི་སྐད་དེ་ག་རེ་འདུག་ཞུས་པ་ཡིན་ན། བིག་ལབ་ན་ཆེན་པོ་བྱས། བིའུ་ཊི་ཕུལ་ཟེར་ན་སྙིང་རྗེ་མོ་བྱས། བིལ་ཞེས་པ་ན་རྩིས་ཐོ་རེད་པ། ཨ་ནི་རྩིས་ཐོ་ཆེན་པོ་དང་སྙིང་རྗེ་མོ། ཁོ་རང་གིས་ད་སྐད་ཆ་ཅིག་བཤད་བསྡད་འདུག་ག་དེ་ཨོ་ད་ལྟ་ཨོ་ཨ་རིའི་གི་གྲོས་ཚོགས་གོང་མ་ཡོད་རེད་པ། དེ་ནས་ཨ་ནི་ཨོ་ཁོ་རང་ཚོས་ཁས་ལེན་གནང་ཤག་ཟེར་བ། ཁས་ལེན་གནང་བ་དེ་ཨ་ནི་ཊམ་གྱིས་ད་སྲིད་འཛིན་གྱི་གོ་གནས་དེ་ག་ཕེབས་རྗེས་ཨ་ནི་རྒྱལ་ཁ་ཆེ་ཤོས་དེ་ཐོབ་ཤག་ཟེར་བ། དེ་ནས་ཁོ་ཚོས་འོས་བསྡུ་བྱས་ཤག་འོས་བསྡུ་བྱས་རྗེས་མི་218་ནང་ནས་ཨ་ནི་མི་214་ཨ་ནི་ཁོ་རང་ལ་འོས་བསྡུ་སྤྲད་ཤག་ཟེར་བ། ད་ག་འདམ་ད་མི་218་བཞི་མ་ཤེས། མི་214་ཨ་ནི་ཁོ་རང་ལ་ད་རྒྱབ་སྐྱོར་གནང་ཤག་བྱས་ཙང་ཨ་ནི་ད་དེ་རིང་རེད་པ། ཨོ་དེ་རིང་ཆ་མཚོན་པ་ཡིན་ན་ཁ་སང་རེད་པ། ད་ཨ་རི་རྒྱ་གར་མཚོན་ན་དེ་རིང་རེད་པ། དེ་རིང་ཡིན་ན་ཨ་ནི་སྲིད་འཛིན་ཊམ་ཁོ་རང་གིས་ཨ་ནི་སྲིད་འཛིན་གནང་པའི་བརྒྱུད་རིམ་གྱི་ཨ་ནི་ལ་རྒྱལ་ཁ་ཆེ་ཤོས་ཅིག་ཐོབ་བསྡད་འདུག་ག་ད་ལྟ་སྲིད་འཛིན་ཊམ་གྱིས་The Big Beautiful Bill ཟེར་འདུག་ག་རྩིས་ཐོ་ཆེན་པོ་བྱས་སྙིང་རྗེ་མོ་འདི་ཁོ་རང་གི་སྐད་ཆ་ཞིག་རེད་འདུག་ག་ཡང་འོ་འདི་ཁ་སང་ཤོག་གྲངས་1000་ཡོད་རེད་ཟེར་བ། ཤོག་གྲངས་1000་བྱས་དེའི་ནང་ལོགས་ལ་ག་རེ་སྐོར་རེད་འདུག་ཞུས་པ་ཡིན་ན། འདི་ Border Security ཟེར་བ། ས་མཚམས་སྒང་ལ་ཨ་ནི་སྲུང་སྐྱོབ་བྱས་དང་དེའི་སྒང་ལ་འགྲོ་སོང་ཐོལ་པ་བཏང་ཡ་ཞུ་བ་འོ་འདི་བྱས། ཨ་ནི་ཁ་སང་ནས་སྲིད་འཛིན་ཊམ་གྱིས་ལབ་བསྡད་འདུག་ག་ཨ་ནི་ས་མཚམས་ཇོ་བྷའི་ཌེན་སྐབས་སུ་ས་མཚམས་སྒོ་ཕྱེ་ཙང་ཨ་མི་དེ་འདྲས་ད་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་དང་མི་གསོད་ཁྲག་སྦྱོར་བྱེད་མཁན་མང་པོ་ཅིག་ཨ་རིའི་ནང་འཛུལ་སླེབས་ཡོད་རེད་ཟེར་བ། བྱས་ཙང་ཨ་ནི་ཁྲིམས་འགལ་གྱི་མི་ཚོ་ཕུད་ཡས་ཅིག་བྱས་སོང་བ། བྱས་ཙང་ཨ་ནི་ས་མཚམས་འདི་དམ་དྲག་ཆེ་རུ་བཏང་ཡ་ཅིག་བྱས་རེད་བ། དེ་ནང་བཞིན་ཨ་རིའི་གི་US military ཟེར་དུས་ཨ་རིའི་གི་དམག་དེའི་སྒང་ལ་ཨ་ནི་པེ་ཤ་མང་བཏང་ཡ་བྱས། དེ་ནང་བཞིན་གྱི་ད་ལྟ་tax cut ཟེར་དུས་ཨ་ནི་ཁྲལ་འབྱོར་བ་ད་མི་མང་གི་ཨ་ནི་ཁྲལ་དེ་ཉུང་བཏང་ཡ་བྱས་པ་འོ་འདི་སྒང་ལ་རེད་ཤག Big Beautiful Bill ལབ་ཞུ་དུས་འོ་འདི་ད་ལྟ་ཉེ་ཆར་བྱུང་ཡོད་མ་རེད་ཤག་ཁོ་རང་སྲིད་འཛིན་45་འདི་གནང་པའི་སྐབས་སུ་ཨ་ནི་ཁོ་རང་གི་ངོས་ནས་འདི་བཟོས་སྐྱོར་བྱས་ཤག་པ། ཁྲིམས་འདི་མིང་ལ་Tax Cuts and Job Act of 2017ཟེར་འདུག་བ། Tax cut ལབ་ཡིན་ན་ཁྲལ་འབྱོར་བ། Tax ཟེར་ན་ཁྲལ་རེད་བ། ད་མི་མང་དེ་ཚོ་ལས་ཀ་བྱས་བྱས་ཁྲལ་སྤྲད་དེ་འོར་བ་གཞུང་ལ་དེ་ཉུང་བཏང་ཡ་བྱས། དེ་ནས་job ཟེར་བ་ལས་ཀ་རེད་བ། ཨ་ནི་act ཟེར་བ་ད་ཁྲིམས་འབྱོར་བ་དེ་2017་ལོ་ལ་ཁོ་རང་གིས་སྙན་ཞུ་བརྒྱབ་བྱས། ཨ་ནི་དེ་རིང་ད་མདང་དགོང་དགོང་དག་རེད་བ། ཨ་རི་ལ་མཚོན་པ་ཡིན་ན་འོ་འདི་ལ་ཨ་ནི་ད་རྒྱལ་ཁ་ཐོབ་ཤག་ཟེར་བ། འོ་འདི་ཨ་ནི་ཁོ་རང་གིས་ག་རེ་ཟེར་འདུག་ལབ་ན་Big Beautiful Tax Cut ཟེར་འདུག་ར། Big Beautiful Bill། འོ་འདི་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འདི་ཨ་རིའི་གི་ལོ་རྒྱུས་ནང་རེད་བ། The biggest tax cut in American history ཟེར། ཨ་རིའི་གི་ལོ་རྒྱུས་ནང་ལ་ཁྲལ་ཉུང་རུ་བཏང་ཡ་འབྱོར་བ། ད་ཨ་རིའི་མི་སེར་དེ་ཚོ་ཁྲལ་ཞེ་པོ་ཅིག་བརྒྱབ་བསྡད་ཡོད་ཟེར་བ། ལས་ཀ་བྱས་བྱས་ཁྲལ་ཆེན་པོ་བརྒྱབ་རྒྱུ་དེ་ཨ་ནི་ཁྲལ་ཉུང་བཏང་ཡ་གི་ཨ་ནི་ལོ་རྒྱུས་ནང་ལ་ཆེ་ཤོས་བྱུས་པ་འོ་འདི་བྱུང་བ་རེད། ད་དེ་སྐད་གྲགས་ཞེ་པོ་བཞག་ཤག་ཁྲོམ་གྱིས། ད་ལྟ་སྲིད་འཛིན་ཁྲོམ་གྱིས་2017་ལོར་ཁོ་རང་སྲིད་འཛིན་45་དེ་ཡིན་དུས་Tax Cuts and Job Act ཟེར་བ་ཞིག་འདུག་འོ་འདི་TCJA ཟེར་འདུག་ཨ་ནི་འོ་འདི་2017་གྱི་སྤྱི་ཟླ་12་པའི་ཚེས་པ་22་ལ་ཁོ་རང་གིས་ད་འདི་མཚན་རྟགས་བརྒྱབ་བྱས་ཨ་ནི་ཁྲིམས་ཅིག་བཟོ་ཡས་ཀྱི་ཐབས་ཤེས་བཏང་འདུག་ག་ད་ད་ལྟ་2025་སྤྱི་ཟླ་7་པའི་ཚེས་3་ལ་ཨ་ནི་ད་ཁོ་རང་ཚོ་གྲོས་ཚོགས་གོང་འོག་ཡོད་རེད་བ། གྲོས་ཚོགས་གོང་མ་ནས་ཨ་ནི་ཁས་ལེན་གནང་ཤག་ཟེར་བ། འོས་བསྡུ་བྱས་བྱས་ཁོ་རང་ཐོབ་འདུག་ག་ཐོབ་རྒྱུ་འདི་ད་འདིར་ཤག་ གལ་ཆེ་ཤོས་དེ་lowered individual income ཟེར་བ། ད་དཔལ་འབྱོར་ཞེ་དྲག་མེད་མཁན་གྱི་ཁྱིམ་ཚང་འདྲ་ཡོད་རེད་པ། ཁོ་རང་ཚོས་ཁྲལ་མང་པོ་སྤྲད་བསྡད་དུས་དེ་ཁྲལ་ཉུང་བཏང་ཡ་བྱས། Corporate tax cut ཟེར་འདུག་པ། ད་ཁེ་ལས་པ་ཟེར་བ། ཨོ་ཁེ་ལས་པ་དེ་ཚོའི་ཁྲལ་བྱུང་བ་རེད། འོ་འདི་ཉུང་བཏང་ཡ་རེད་ཤག་ཟེར་བ། དེ་ཉུང་ག་ཚོད་བཏང་འདུག་ལབ་ན། བརྒྱ་ཆ་35ནས་ཨ་ནི་བརྒྱ་ཆ་21ཉུང་བཏང་ཡ་བྱས་པ། ད་ཉུང་ཞེ་པོ་ཅིག་བཏང་རེད་པ། ཁེ་ལས་པ་དེ་ཚོར་མཚོན་པ་ཡིན་ན་ཨ་ནི་གཏམ་བཟང་ཅིག་རེད་ཤག་ཟེར་བ། ཁྲིམས་གསར་པ་ཞིག་བཟོས་རེད་པ། Tax Cut Jobs Act ཟེར་དེ། ཨོ་དེ་རེད་ཤག་ད་ཁེ་ཕན་དོན་དག་དོན་སྙིང་ཞིག་ཡོད་རེད་པ། Purpose ཟེར་བ། དོན་སྙིང་དེ་ཨ་ནི་cut tax for the individual and business། ད་ལྟ་སྒེར་པ་ཡོད་རེད་པ། ལས་ཀ་བྱེད་བསྡད་མཁན་དང་དེ་ནང་བཞིན་གྱི་ཚོང་རྒྱབ་བསྡད་མཁན་དེ་ཚོའི་གི་ནམ་རྒྱུན་ཟླ་བ་ཟླ་བ་ཡིན་ནའི་འདྲ། ཅིག་གཞུང་ལ་ལོ་ལོ་ཡིན་ནའི་འདྲ་ཁྲལ་སྤྲད་བསྡད་ཡོད་རེད་པ། ཁྲལ་དེ་ཉུང་བཏང་ཡ་བྱས་ནས། Simplify the tax system ཟེར་འདུག་ཨ་རིའི་ནང་ལོགས་ཀྱི་ཁྲལ་གྱི་ལམ་ལུགས་ཡོད་མ་རེད་པ། འོ་འདི་མགོ་རྙོག་པོ་ར་ཅིག་བྱས་ཅིག་ཡོད་ས་རེད་པ། འོ་འདི་ཨ་ནི་སྟབས་བདེ་པོ་ཞིག་བཟོ་ཡ་བྱས་པ། Simplify ཟེར་ན་སྟབས་བདེ་པོ་བཟོ་ཡ་བྱས། དེ་ནས་ཨ་ནི་སེམས་ཤུགས་སྤར་ཡ་བྱས་པ། ཀམ་པ་ནི་ཟེར་བ། ད་བཟོ་ཚོང་ཁང་དང་དེ་འདྲས་ཁོ་རང་ཚོས་ཨ་ནི་སེམས་ཤུགས་སྤར་བྱས་ཨ་ནི་ཀམ་པ་ནི་བཙུགས་བྱས་རེད་པ། བཟོ་ཚོང་ཁང་བཙུགས་བྱས་ཨ་ནི་པེ་ཤག་འདི་ནང་བླུགས་བྱས། ཨ་རིའི་ནང་ལོགས་ལ་ཨ་ནི་ལས་ཀ་མང་པོ་ཅིག་བཟོ་ཡ་བྱས་པ། Create jobs ཟེར་བ། ལས་ཀའི་གོ་སྐབས་མང་པོ་ཅིག་བཟོ་ཡ་བྱས། དེ་ནས་ཨ་ནི་ད་ལྟ་པེ་ཤག་གི་ཁེ་བཟང་རག་རྒྱུ་དེ་ཨ་རིའི་ནང་ལོགས་རང་ཁེ་བཟང་རག་ཡ་བྱས་པ། Bring profit head overseas back to you། སྔོན་མ་སྔོན་མ་ཡིན་ན་ཨ་ནི་ད་ཨ་རིའི་གི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་དང་བཟོ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས། ད་ལྟ་རྒྱ་ནག་ལ་ཅ་ལག་མང་པོ་ཅིག་རྒྱ་ནག་ལ་བཟོས་བསྡད་ཡོད་རེད་པ། རྒྱ་ནག་རྒྱ་གར་ཝེ་ཏི་ནམ་ད་ས་ཆ་མང་པོ་ཅིག་ལ་བཟོས་བསྡད་དུས་ཙམ་པས་ཨ་ནི་ཨ་རིའི་ནང་ལོགས་ཀྱི་བཟོ་གྲྭ་སྒོ་བརྒྱབ་བྱས། མི་མང་ལ་ཨ་ནི་ལས་ཀའི་གོ་སྐབས་བརླག་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་འདུག་ག་འོ་འདི་ཨ་ནི་ཁྲལ་དེ་ཉུང་རུ་བཏང་བྱས་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་འདི་བཟོ་གྲྭ་མང་པོ་ཅིག་བརྒྱབ་ཡ་ཡིན་ནའི་འདྲ། བཟོ་ཚོང་ཁང་མང་པོ་བཙུགས་ཡ་ཡིན་ནའི་འདྲ། གོ་སྐབས་མང་པོ་ཅིག་བྱས། ཨ་ནི་ཨ་རི་ད་ཁོ་རང་ཚོ་ལ་ཁེ་བཟང་རག་ཡ་བྱས་པ། འོ་འདི་རེད་ཤག་སྤུ་གུ་ཆུང་ཆུང་གི་ཡང་ཁྲལ་སྒང་ལ་ཡང་ཁེ་ཕན་ཌ་བལ་ཟེར་བ་མང་བཏང་ཡ་བྱས་པ། སྒོར་མོ་1000ནས་2000བཏང་ཡ་བྱས། ཁྲལ་གྱི་བི་ཛི་ནེ་སི་ཟེར་བ་ཚོང་གི་ཁྲལ་དེ་བརྒྱ་ཆ་35ནས་21བཅག་ཡ་བྱས་རེད་པ། རྦད་དེ། འོ་འདི་རེད་ཤག་ད་དེ་མཚོན་པ་ཡིན་ན་ཨ་རིའི་ནང་ལ་ཡང་ད་དམིགས་བསལ་གྱི་ལས་ཀ་བྱེད་བསྡད་མཁན་དེ་ཚོ་ལོ་ཚང་མ་ལོ་ལ་ཨ་ནི་གཏམ་བཟང་ཅིག་རེད་ཤག་ཁྲལ་བཅག་ཡ་དེ། ད་མིང་འདོགས་ཟེར་བ་ནིག་ནེམ་ཟེར་ན་Trump tax cut ཟེར། ཊམ་གྱི་ཨ་ནི་ཁྲལ་ཉུང་བཏང་ཡ་བྱས་པ། འོ་འདི་བྱས། དེ་ནས་ཨ་ནི་tax reform ཟེར་བ། ཊམ་གྱི་2017ལོའི་ཨ་ནི་བསྒྱུར་བཅོས་ཟེར་བ། རི་ཕོམ་ཟེར་ན་འོ་འདི་ཟེར་གྱི་འདུག་ད་ཊམ་ཁོ་རང་སྲིད་འཛིན་བྱས་ནས་ཨ་ནི་བསྒྱུར་བཅོས་ཆེ་ཤོས་ཡོད་མ་རེད་པས། འོ་འདི་2017ནས་སྙན་ཞུ་བརྒྱབ་ཡིན་ཟེར་བ། བྱས་ཙང་ཨ་རིའི་ནང་ལོགས་ཁྲིམས་གསར་པ་ཅིག་བཟོ་ཡ་ལས་སླ་པོ་ཡོད་ས་མ་རེད། སྙན་ཞུ་བརྒྱབ་རྒྱབ་རྒྱུ་ད་དེ་རིང་མདང་དགོང་དགོང་དག་ཨ་ནི་འདི་བྱས་འདུག་ག་ཁས་ལེན་འདུག་ག་འོ་འདི་ཡག་པོ་ཅིག་བྱུང་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ད་དེ་ཉི་མ་གཉིས་འགྲོ་ཚར་ཤག་སྲིད་འཛིན་ཊམ་གྱིས་བཙོན་ཁང་གསར་པ་ཞིག་བཟོས་ཤག་བཙོན་ཁང་གསར་པ་དེ་ད་ལྟ་ཨ་རིའི་ནང་ལོགས་ཡིག་ཆ་མེད་སྐྱོ་བྱས་ནི་ཁྲིམས་འགལ་བྱས་བསྡད་བསྡད་མཁན་ཞུ་བ་འོ་དེ་ཚོ་བཅུག་ས་ཅིག་རེད་ཤག་མིང་སྐོར་ཞེད་སྣང་ཚ་པོ་ཞིག་འདུག་ར། སྙན་ཐོ་གསན་དང་། Alligator Alcatraz? Alligator Alcatraz ཞེས་པའི་བཙོན་ཁང་ཞིག་འདུག་ར། ཨེ་ལི་གེ་ཊར་ལབ་ན་ཆུ་སྲིན་ཡོད་པ། ཆུ་སྲིན་བྱས། ཨ་ནི་ཨལ་ཁ་ཊ་རེ་སི་ལབ་ན་ད་ལྟ་ཨ་རིའི་ནང་ལོགས་ལ་གླིང་ཕྲན་ཆུང་ཆུང་ཞིག་འདུག་གླིང་ཕྲན་དེ་ནང་ལ་སྔོན་མ་སྔོན་མ་བཙོན་ཁང་ཞིག་འདུག་ར། བཙོན་ཁང་དེ་ཨ་ནི་ཁོ་རང་གིས་ད་ཡང་བསྐྱར་བཟོས་བྱས། ཨ་ནི་དེ་ནང་ལོགས་ལ་ཁྲིམས་འགལ་བྱས་བསྡད་བསྡད་མཁན་ཡོད་རེད་པ། དེ་ནང་ལ་བཙོན་ཁང་དེ་ནང་བླུགས་ཡ་རེད་ས། ཨ་ནི་ཇོ་བྷའི་ཌེན་གྱི་སྐབས་སུ་ཡིན་ན་སྲིད་འཛིན་ཊམ་ཁོ་རང་བཙོན་ཁང་དེ་ནང་བླུགས་ཡས་ཀྱི་འདོད་པ་ཡོད་རེད་ས། Biden wanted me in here ས། བཙོན་ཁང་དེ་ནང་དེ་བླུགས་བཅུག་པ་བསམ་རེད་ས། ཨ་ནི་འོ་འདུག་བྱས་ནི་ཁོས་ད་ཇོ་བྷའི་ཌེན་གྱི་སེམས་ནང་བསམ་རྒྱུ་དེ་བྱུང་ཡོད་མ་རེད་ཟེར་བ། ཨ་ནི་སྲིད་འཛིན་ཊམ་གྱིས་ཡིན་ན་ད་ལྟ་undocumented ཟེར་འདུག་བ། ཡིག་ཆ་མེད་པ་བྱས། ཨ་ནི་གནས་སྤོས་ཀྱི་མི་སྣ་5000ཟེར་འདུག 5000ཟེར་བ་དེ་འདྲས་ཨ་ནི་བཅུག་བྱས་ད་ལྟ་བཙོན་ཁང་དེ་ནང་བླུགས་ཡ་ཡིན་ཟེར་བ། བླུགས་བྱས་ཨ་ནི་དེའི་ནང་ལོགས་ལ་ཨ་ནི་bunk bed ཟེར་འདུག་བ། ད་ལྟ་ཉལ་ཁྲི་འདྲ་འདུག་གཉིས་བརྩེགས་རྒྱབ་རྒྱུ་ཞུ་བ། ང་ཚོ་སྔོན་མ་སློབ་གྲྭ་ནང་ཉལ་ཁྲི་ཞུ་བ་དེ་འདྲས་བྱས། དེ་ནས་ལྕགས་ཀྱི་ཀེཇ་ཟེར་བ་བཙོན་ཁང་ནང་བཞིན་ད་ལྟ་ཕྱི་ལོགས་ལ་བྱིའུ་དང་འདི་སྙིང་རྗེ་སེམས་ཅན་འདི་བླུགས་བཞག་འདུག་བ། དེ་འདྲས་ནང་བཞིན་བཙོན་ཁང་རེད་ཤག་རེད་བ། ཨ་ནི་ལྕགས་འདྲ་ཡོད་རེད་བ། ལྕགས་སྐུད་འདྲ་བྱས་ཡོད་འདུག་བྱས་ནས་ག་ན་མ་ད་ཁོར་ཡུག་དེ་དཔེ་ཞེད་སྣང་ཚ་པོ་འདུག་ཟེར་བ། དེ་ནང་བཞིན་གྱི་ཨ་ནི་ མི་དེ་ཚོ་བརླག་པ་ཡིན། ཁྲོམ་གྱི་ཆབ་ལངས་བྱས་རེད་བ། ཨེ་ལི་གེ་ཊར་ཟེར་བ། ཆུ་སྲིན་རྩ་ནས་གང་ཅི་བྲོས་འགྲོ་ཡ་དེ་ཨ་ནི་བརླག་པ་ཡིན་ཟེར་བ། ཨ་ནི་བཙོན་ཁང་དེ་ཆ་མཚོན་པ་ཡིན་ན། དེའི་ཕྱི་ལོགས་ལ་ད་གླིང་ཕྲན་ཅིག་ཆགས་དུས་ཙམ་པས་དེ་ནང་ལོགས་ལ་དེ་ཡོད་རེད། ཆུ་སྲིན་བྱས་དུག་སྦྲུལ་བྱས་འདྲ་ཡོད་རེད་ཟེར་བ། མི་དེ་ཚོ་ད་ཆོབ་ལངས་བྱས་ཨ་ནི་དེ་སི་ཨེ་ལོན་མཱ་སི་ཀི་དེ་ནང་བླུག་ཡས་ཡིན་པས་ལབ་འདུག་སྔོན་མ་ཁོ་གཉིས་གཉིས་གྲོགས་པོ་ཞེ་པོ་བྱས་དེ་རྗེས་འཕྲོད་སོང་ང་འོང་འདུག་བྱས། ཁོས་ད་དེ་བླུག་མེད་འགྲོ་ཟེར་ནས་ཆོབ་ར་ཞིག་ལངས་ཏེ་ཤར་བ། ད་ག་ན་མ་ད་བཙོན་ཁང་དེ་ནི། ཕྱི་ལོགས་ནས་སླེབས་དེ་ངེད་ཀྱི་ནི་ཤོག་གུ་མེད་སྐྱོ་གི་མི་དེ་ཚོ་བླུག་ས་རེད་ཤག་ཟེར་བ། བཙོན་ཁང་ཞེ་ན་ཚ་བོ་ཞེ་པོ་ཞིག་འདུག་ད་ལྟ། Alcatraz. ཨལ་ཁ་ཊ་རེ་སི་ཞེས་པའི་ས་ཆ་ཞིག་འདུག་ག་གླིང་ཕྲན་ཞིག་འདུག་ག་གླིང་ཕྲན་གྱི་མིང་རེད་ཤག་བ། འོང་དེ་ལ་བཙོན་ཁང་འདུག་བཙོན་ཁང་དེ་སྔོན་མ་སྔོན་མ་སྤྱི་ལོ་1934་ནས་བྱས་སྤྱི་ལོ་1963་བར་དུ་འདུག་བརྒྱབ་བསྡད་སྐྱོ་གི་བཙོན་ཁང་ཞིག་བ་འོང་དེ་ཤར་བ། ཨ་ནི་ཨ་རི་ལ་ཆ་མཚོན་པ་ན་བཙོན་ཁང་དེ་རྙིང་ཤོས་ཅིག་རེད་ཤག་བཙོན་ཁང་དེ་ཨ་རི་ཁོ་རང་ཚོའི་དེ་ཡོད་རེད་བ། གཞུང་སྤྱི་མཐུན་ཚོང་ཁང་ཟེར་བ་ཚོང་ཁང་བཙོན་ཁང་རེད་ཤག་ཚོང་ཁང་མ་རེད་ད། ད་ལྟ་ཁྲོམ་གྱི་བཙོན་ཁང་གསར་པ་གསར་པ་ནས་གསར་པ་གས་མ་ཤག་རྙིང་པ་རེད་ཤག་རེད་བ། སྔོན་མ་སྔོན་མ་ནས་ཡོད་སྐྱོ་ཅིག་རེད་ཤག་སྤྱི་ལོ་1850་ནས་གླིང་ཕྲན་དེ་ལ་དམག་མི་བསྡད་ས་ཞུ་བ་འོང་རྒྱ་ཞིག་རེད་ཤག་རེད་བ། དེའི་རྗེས་ནས་སྤྱི་ལོ་900་ལོ་ལ་རེད་བ། ཨ་ནི་འདི་བྱས་ཤག་ཨ་རིའི་གི་དམག་མི་གི་ཨ་ནི་བཙོན་ཁང་ཅིག་བཟོས་ཤག་རེད་བ། བཟོས་བྱས་ཡིན་ན་ཨ་ནི་དེ་ནས་སྤྱི་ལོ་1939་ལ་ཨ་རིའི་གི་གཞུང་གི་ཨ་ནི་བཙོན་ཁང་ཅིག་བཟོས་ཤག་རེད་བ། གླིང་ཕྲན་དེ་ལ་མཚོན་པ་ཡིན་ན། དེ་ནས་ཨ་ནི་གཞུང་གིས་ད་དེ་སྤྱི་ལོ་1934་སྤྱི་ཟླ་བདུན་པའི་ཚེས་1་ལ་འདུག་བྱས་ནས་འགོ་བཙུགས་ཤག་རེད་བ། ད་དེ་བཙོན་ཁང་དེ་བཟོ་དགོས་པའི་ཨ་རིའི་གཞུང་གིས་བཟོ་དགོས་པའི་རྒྱུ་མཚན་དེ་ག་རེ་འདུག་ལབ་ན། ཨ་རིའི་ནང་ལོགས་ལ་རྦད་དེ་high profile prisoner ཟེར་བ་རྦད་དེ་ཞེ་ན་ཚ་བོ་ཞེ་པོ་འདྲ་འདུག་ག་བཙོན་པ་མི་གསོད་ཁྲག་སྦྱོར་བྱས་བྱས་སྙིང་རྗེ་མེད་སྐྱོ་ཞེ་ན་ཚ་བོ་ཁྲིམས་འགལ་གྱི་ལས་ཀ་ཞེ་ན་ཚ་བོ་བྱེད་མཁན་དེ་ཚོ་བཅུག་ས་ཅིག་རེད་ཤག་རེད་བ། ད་གླིང་ཕྲན་ཅིག་སོང་ཙང་འདི་ནས་བྲོས་ཡ་ཁག་པོ་རེད་བ། ཕར་ཚུར་འོང་དེ་ཨ་ནི་བཙོན་ཁང་ཅིག་ཆགས་བསྡད་ཤག་ཟེར་བ། ད་དེ་ག་པར་ཆགས་འདུག་ཞུས་པ་ཡིན་ན་ས་ཆ་སན་ཧྥ་རན་སིས་ཀོ་བེ་ཟེར་འདུག་ཀ་ལི་ཧྥོར་ནི་ཡ་ཞེས་པའི་མངའ་སྡེ་འདི་ནང་ལ་ཡོད་སྐྱོ་ཅིག་རེད་ཤག་བཙོན་ཁང་རྙིང་པ་རྙིང་པ་ཅིག་འོང་དེ་ཁྲོམ་གྱིས་ཡར་རྒྱས་བཏང་རྗེས་ཨ་ནི་ད་ལྟའི་ཆ་ནས་ཁྲིམས་འགལ་བྱས་ཡིག་ཆ་མེད་སྐྱོ་གི་མི་ཡོད་རེད་བ། དེ་ཚོ་བླུག་ཡས་ཀྱི་ཨ་ནི་འཆར་གཞི་རེད་ཤག་ཟེར་བ། དེ་ནས་ད་ཨ་རི་གི་ལོ་རྒྱུས་ནང་ལ་གེང་སི་ཊར་ཟེར་བ་མི་འདྲ་འཛིང་བྱས་པ་དེ་མི་འདྲ་འཛིང་བསྡད་མཁན་ཅིག་འདུག་ག་འོང་དེ་ཨེ་ཨའི་ཁོ་ཕོན་ལབ་ཞིག་འདུག་དེ་ནས་ཇོརྗ་མེ་ཤིན་གན་ལབ་ད་བེང་འདྲ་དངུལ་ཁང་བཅོམ་བསྡད་མཁན་མི་འདྲ་བྱས། དེ་ནས་ཨ་ནི་ཇག་པ་འདྲ་ཡོད་རེད་པ། དེ་ཚོ་བླུགས་བསྡད་ས་ཅིག་རེད་ཤག་ཟེར་བ། ཨ་རི་གི་ལོ་རྒྱུས་ནང་མཚོན་པ་ཡིན་ན། བྱས་ཙང་ཨལ་ཀ་ཊ་རེ་སི་ཞེས་པའི་གླིང་ཕྲན་འདིའི་བཙོན་ཁང་འདི་ཆ་མཚོན་པ་ཡིན་ན་ད་མི་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་ཆགས་བསྡད་ཤག་རེད་པ། ད་སྔོན་མ་སྔོན་མ་བཙོན་ཁང་ཅིག་རེད་པ། ད་བཙོན་ཁང་ཅིག་བྱས་བྱས་ཨ་ནི་ལོ་ལྟར་རེ་བཞིན་ས་མི་ལིན་1.5་ཡུལ་སྐོར་སྤྲོ་འཆམ་པ་འདི་ལ་ལྟད་མོ་ལྟ་ག་སླེབས་ཀྱི་ཡོད་རེད་ཟེར། སྔོན་མ་སྔོན་མ་ད་བཙོན་པ་བསྡད་ས་འདྲ་དང་ཁང་པ་དང་གསང་སྤྱོད་དང་འདྲ་ཡོད་རེད་པ། འོང་དེ་ཚོར་ལྟ་ག་སླེབས་ཀྱི་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ནི་ད་ལྟའི་ཆ་ནས་དེ་འཛིན་སྐྱོང་བྱེད་མཁན་དེ་National Park Service ཟེར་བ་ནི་ཨ་རིའི་ནང་ལོགས་ཀྱི་གླིང་ག་བཏང་ཟེར་བ། འོང་དེ་ནང་གི་ཞབས་ཞུའི་ལྟེ་གནས་ཀྱི་ནི་ཁོང་ཚོས་འཛིན་སྐྱོང་བྱས་བསྡད་ཤག་ནི་ད་སྲིད་འཛིན་ཁྲོམ་གྱིས་དེ་བཙོན་ཁང་དེ་ནི་ཁྲིམས་འགལ་གྱི་མི་དེ་ཚོ་ཤོག་གུ་མེད་སྐྱོ་ཚོ་བཞག་ས་ཡིན་བཟོ་ཡིན་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་གཞན་པ་འདི་ག་རེ་འདུག་ཞུས་ན། བྱང་ཀོ་རི་ཡ་ཡོད་པ། ནོརཐ་ཀོ་རི་ཡ། ནོརཐ་ཀོ་རི་ཡ་གིས་ནི་ཨུ་རུ་སུ་ལ་ནི་རོགས་སྐྱོར་བྱས་ཞུས་པ། ད་ལྟ་གོ་མཚོན་དམག་གི་གོ་མཚོན་ས་30000་ཙམ་ཞིག་ནི་ཨུ་རུ་སུ་ལ་རོགས་སྐྱོར་བྱས་ཤག་རེད་པ། དེ་ཡུཀ་རེན་གྱི་ནི་དཔོན་རིགས་ཡོད་རེད་པ། འོང་དེ་ནི་CNN་གསར་ཁང་ནང་ལ་མཉམ་སྤྱོད་བྱས་ཤག་དེའི་སྐོར་ཅིག་གསན་དང་། ཡུཀ་རེན་གྱི་དཔོན་རིགས་ཀྱིས་ནི་CNN་གསར་ཁང་ནང་ལ་མཉམ་སྤྱོད་བྱས་པ་ནང་བཞིན་ད་ལྟ་ནོརཐ་ཀོ་རི་ཡ་གིས་ནི་ཨུ་རུ་སུ་ལ་དམག་དཔུང་ཟེར་བ་དམག་དེ་འདྲའི་30000་ཞིག་བཏང་ཤག་རེད་པ། རོགས་པ། དེ་ནང་བཞིན་གྱི་མི་དམག་མི་ཟེར་བ་སོལ་ཇར་ཟེར་ན་25000་ནས་30000་སྐོར་བཏང་ཤག་ཟེར་བ། མོ་སི་ཀོ་ཞེས་པ་དེ་ལ་ནི་ད་ཡུཀ་རེན་གྱི་གསང་བ་ལས་ཁུངས་ནས་འདི་ཧ་གོ་ཤག་ད་བྱང་ཀོ་རི་ཡ་རེད་པ། ནོརཐ་ཀོ་རི་ཡ་གིས་ནི་ཨུ་རུ་སུ་ནང་ལོགས་ལ་ནི་དམག་མི་སྤྱི་ཟླ་11་ནང་ལོགས་ལ་11000་བཏང་ཚར་བ་རེད་ཟེར། གཅིག་བཏང་བྱས་ནི་ཡུཀ་རེན་ཕར་དམག་རྒྱབ་པའི་བྱས་པ་ཨུ་རུ་སུ་ལ་རོགས་པ་བྱས་བྱས། དེ་ནས་ནི་ ཡུ་ཀེ་རེན་གྱི་དམག་མིས་ཨ་ནི་བྱང་ཀོ་རི་ཡ་གི་དམག་མི་ད་དམག་རྒྱག་པ་བཏང་བ་རེད་པ། ཡང་ཨུ་རུ་སུ་གི་ཕྱོགས་བྱས་བྱས་ཨ་ནི་4000་དམག་ནང་ལ་བསད་ཐུབ་པ་རེད་ཟེར། བྱས་ཙང་ད་སྤྱི་ཟླ་11ནང་ལ་དམག་མི་11000བཏང་འདུག་ག་ད་ད་ལྟའི་ཆ་ནས་ཡུ་ཀེ་རེན་ནང་ལོགས་ཨུ་རུ་སུ་ནང་ལོགས་ཡོད་པའི་ཡུ་ཀེ་རེན་གྱི་གསང་བ་ལས་ཁུངས་ཀྱིས་ཤེས་རྟོགས་བྱུང་བ་ལྟར་ཨ་ནི་ལྷོ་ཀོ་རི་ཡ་མ་རེད། བྱང་ཀོ་རི་ཡ་གི་ཨ་ནི་དམག་མི་3000ཅིག་ད་ལྟ་དམག་མི་དང་དམག་དཔུང་ཡོད་རེད་པ། དེ་འདྲ་ཨུ་རུ་སུ་ནང་ལ་བཏང་བསྡད་ཤག་འོང་འདུག་ཟེར་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར། རྒྱ་ནག་དང་འབྲེལ་བའི་གསར་འགྱུར་འདི་ཁ་སང་བྱུང་རྒྱུ་ཅིག་རེད་ཤག་ཟེར་བ། ག་རེ་ཟེར་འདུག་ལབ་ན། 成都发布暴雨黄色信号། བྱུང་སའི་ས་ཆ་འདི་ཁྲེན་ཏུའུ་ཞེས་པ་དེ་རེད་ཤག་ག་རེ་བྱུང་འདུག་ལབ་ན། 降雨雷电 ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་པ་དང་། 雷电 ཟེར་བ་གློག་དམར་བརྒྱབ་པ་དེ་ནང་བཞིན་གྱི་རླུང་ཆེན་པོ་ལྷགས་པ་ཆེན་པོ་བརྒྱབ་པ། 阵型大风 ཟེར་དུས་རླུང་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ཨ་ནི། 降雨继续 དམིགས་མུ་མཐུད་བྱས་ཆར་པ་བརྒྱབ་བྱས། ཁྲེན་ཏུའུ་སི་ཁྲོན་ཟེར་བ་ཁྲེན་ཏུའུ་ནང་ཡོད་པའི་མི་29000ཙམ་གྱི་ཨ་ནི་ཚེ་སྲོག་ལ་ཉེན་ཁ་བྱུང་བ་དང་དེ་ནང་བཞིན་གྱི་ཨ་ནི་ས་ཆ་གཞན་པ་ལ་སྤོ་དགོས་ཁེལ་ཤག་ཟེར་བ། བྱུང་དུས་འདི་སྤྱི་ཟླ་7པའི་ཚེས་3གྱི་ཨ་ནི་ཆུ་ཚོད་3པ་ཙམ་གྱི་གཡས་གཡོན་འདི་རེད་ཤག་ཆར་པ་ཞེ་པོ་ཅིག་བབས་བྱས་ས་ཆ་མང་པོ་ཞེ་པོ་ཅིག་ལ་གནོད་འཚེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་ཝུ་ཧོ་ཆུས་དང་མེན་ཅང་ཆུས་ཟེར། ཆིང་ཡང་ཆུས་ཟེར། ཁྲང་ཧྭ་ཆུས་ཟེར། ཅིང་ཉུའུ་ཆུས་ཟེར། 高新南区། 高新西区等大部分街道降雨量降到50毫米millimeter ཟེར་བ་ནི་50ཙམ་གྱི་མཐོ་ཚད། ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་ཤག་ཁྲེན་ཏུའུ་མཚོན་པ་ཡིན་ན། ཨ་ནི་ད་ད་ལྟ་ཁྲེན་ཏུའུ་ལ་ཡོད་པའི་མེ་ཊོ་ཟེར་བ་ས་འོག་འགྲོ་ཡས་ཀྱི་མོ་ཊ་ཡོད་རེད་པ། རི་ལི། འོ་དེ་ཚོའི་ནང་རྦད་དེ་ཆུ་དིམ་བསྡད་བྱས་རེད་པ། དེ་ནང་བཞིན་གྱི་ཁོ་རང་ཚོའི་ཁྲོམ་ར་ཆེན་པོ་བྱས་ཁྱིམ་ཚང་བྱས་ཚང་མ་ལོ་ཨ་ནི་ཆུས་འཁྱེར་བསྡད་ཤག་ཟེར་བ། ཆུ་གང་བྱས་བརྙན་ཐུང་དེ་འདྲ་མཐོང་ཡ་འདུག་པར་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ཁ་སང་ནས་བྱས་ཡང་རྒྱ་ནག་ལ་ལྷོ་ཕྱོགས་ཀྱི་ས་ཆ་མང་པོ་ཅིག་ལ་ཆུ་ལོག་བརྒྱབ་སོང་། ཨ་ནི་མདང་དགོང་ཡིན་ན་ཁྲེན་ཏུའུ་ཕྱོགས་ལ་རྦད་དེ་ཆུ་ལོག་ཞེད་སྣང་ཚ་པོ་ཞེ་པོ་ཅིག་བརྒྱབ་ཤག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་རྒྱ་ནག་ནང་ལ་དཔོན་རིགས་མཐོ་པོ་ལི་ཡུས་ཧྥེང་ཞེས་པ་ཞིག་འདུག་ཁོ་ད་གཟའ་པ་སངས་རེད་ཟེར་བ། ཨ་ནི་ལྐོག་ཟ་རུལ་སུངས་བྱས་པ་རེད། ད་ཉེས་ཆད་ལོག་རེད། ཁོ་ལ་རྦད་དེ་སྐྱོན་འཛུགས་བྱས་བྱས་ཨ་ནི་བཙོན་ཁང་ནང་བཅུག་ཡ་རེད་ཤག་ཟེར་བ། མདང་དགོང་འོ་ད་རང་སྤྱི་ཟླ་7པའི་ཚེས་3ལ་ཨ་ནི་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གིས་ཨ་ནི་ཁྲིམས་ཐག་བཅད་བྱས་ཁོ་རང་ད་མི་ཚེ་གཅིག་བཙོན་ཁང་ནང་བཅུག་ཡ་རེད། ད་ལྟའི་ཆ་ནས་ལོ་67རེད་ཤག་ལོ་67བྱས་ཁོང་ཚོའི་མིང་ག་རེ་བཏགས་འདུག་ལབ་ཡིན་ན། 67岁正部级老虎 ཟེར་བ། ལོ་67གློད་པའི་ཨ་ནི་རྒྱ་མིའི་དཔོན་རིགས་ཨ་ནི 老虎 ཟེར་བ་སྟག་ཨ་ནི 大搞新型腐败新型腐败贪财9342万 ཟེར། རྒྱ་མིའི་སྒོར་མོ་90342དང་ཁྲི། འོ་དེ་འདྲས་ཨ་ནི་ཟ་གོ་ཟ་བྱས་ཨ་ནི་ཁོས་བཙོན་ཁང་ནང་བཅུག་པ་རེད་བྱས་ནས། ཨ་ནི་ད་ལྟ་རྒྱ་ནག་གི་CCTV ཡོད་པ། རྒྱ་ནག་ཁོ་རང་ཚོ་གཞུང་གི་ཨ་ནི་གསར་ཁང་ནང་ལོགས་ལ་གནས་ཚུལ་སྤེལ་ཤག་ཟེར་བ། ལོ་རྒྱུས་མདོར་བསྡུས་ཤིག་ཁྱེད་རང་ཚོ་ལ་ཞུས་པ་ཡིན་ན། ལི་ཡུས་ཧྥེང་ལབ་དེ་སྤྱི་ལོ་1958ལོའི་ལ་སྐྱེས་ཀྱོག་རེད་ཤག་རེད་པ། སྐྱེས་བྱས་ཨ་ནི་ཁོ་ད་མི་ཚེ་ཧྲིལ་པོ་ཅིག་རྒྱ་མིའི་གི་འདིར་ཤག་ཁྲིམས་རྩོད་པ་བྱས་དང་པོ། དེ་ནས་ཨ་ནི་ཁོ་རང་ད་ཆབ་སྲིད་ནང་ཞུགས་བྱས་ཨ་ནི་ཆབ་སྲིད་ཀྱི་ལས་ཀ་ཅིག་བྱས་བསྡད་འདུག་ག་བྱེད་སྡོད་དུས་ཙམ་པས་དེ་ནས་2024བྱས་ཨ་ནི་བཙན་ང་ན་ཐའེ་ཝན་གྱི་ཨ་ནི་དམངས་གཙོ་རང་སྐྱོང་མཐུན་ཚོགས་ཡོད་རེད་པ། དེའི་ནང་ལོགས་ལ་ལས་ཀ་རྒྱུན་རིང་པོ་ཞེ་པོ་ཅིག་བྱས་ཤག་རེད་པ། རྒྱ་ནག་གི་ད་ད་ལྟ་སྐབས་13པ་དང་སྐབས་14པའི་མི་དམངས་མཐུན་ཚོགས་ཀྱི་འཐུས་མི་རེད་ཤག་རེད་པ། འཐུས་མིའི་འགན་འཁུར་བྱས་ཨ་ནི་ཁོ་རང་རྒྱལ་ཡོངས་མི་དམངས་མཐུན་ཚོགས་སྐབས་13དང་14པའི་སྐབས་ཀྱི་ཨ་ནི་རྒྱུན་ལས་ཅིག་རེད་ཤག་ཟེར་བ། ད་ག་ནང་མ་ད་རྒྱ་ནག་གཞུང་གི་ཨ་ནི་དཔོན་རིགས་མཐོ་པོ་ཅིག་རེད་ཤག་སྤྱིར་བཏང་དེ་ཁོ་རང་སྐྱེས་ས་དེ་རྒྱ་ནག་རེད་ཤག་ཡིན་ནའི་ལས་ཁོ་རང་གི་པ་ཕ་ཨ་མ་དང་དེ་ཚོ་ཡོད་རེད་པ། དེ་ཚོ་ཐའེ་ཝན་གྱི་མི་རེད་ཤག་ཞུ་ཡ་ཡིན། བྱས་ཙང་མདང་དགོང་ད་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་ནས་ཨ་ནི་ཁོ་མི་དེ་ཨ་ནི་མི་ཚེ་ཧྲིལ་པོའི་གི་ཨ་ནི་ད་ཐོབ་ཐང་འབྱོར་བ་མིའི་ཐོབ་ཐང་དེ་ཨ་ནི་ཡར་ལེན་ཡ་བྱས། ཨ་ནི་སོ་སོ་སྒེར་གྱི་རྒྱུ་ནོར་ཡོད་རེད་པ། དེ་ཚོ་ཚང་མ་ལོ་ཨ་ནི་没收 ཟེར་དོ། 并处没收个人全部财产 མི་སྒེར་པའི་གི་ཨ་ནི་རྒྱུ་ནོར་ཚང་མ་ལོ་ཡར་བསྡུ་ཡ་ཡིན་ཟེར་བ། རྒྱ་ནག་གཞུང་གིས། ད་རྒྱ་མི་དཔོན་པོ་འདི་ཨ་ནི་ད་ད་ལྟ་བར་དུ་བསགས་བཞག་རྒྱུ་གི་རྒྱུ་ནོར་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡར་འཕྲོག་བྱས་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་ཚོས་ད་ཉར་བསྡད་རེད་ཟེར་བ། ཁོ་རང་ད་མ་ཤི་བར་དུ་བཙོན་ཁང་ནང་བཅུག་ཡ་རེད་ཤག་འོ་འདྲ་ཞིག་འདུག་གནས་ཚུལ་འོ་འདྲ་ཤག་ཁོ་རང་ཚོ་ཨ་ནི་དེ་རིང་རྒྱལ་སྤྱིའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུས་ཚར་བ་ཡིན། གཞུག་མའི་ལེ་ཚན་ནང་ཡང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་འོ།